རྩོད་པ་མང་ཙམ་བརྒྱབ་ན་བརྩེ་དུང་ཟབ་རུ་འགྲོ་གི་རེད། རང་རང་ཤེས་ཚར་ལ་ནི་སོ་སོ་གཅིག་པོ་བསམ་བསྡད་ཀྱི་རེད། འདི་ག་རེ་ཟེར་རེད། ཨ། འདི་ལས་གཉིད་ཁུག་ང་རང་དང་སྐད་བཤད་འདོད་མི་འདུག་ད་ཡར་རང་ཤི་ག་བྱེད་རེད། ཚུར་མ་ཟ་ཨ། རང་ག་བཀག་སྡོད་ཨ། ངས་ཡང་བསྐྱར་ཐོན་ཡོང་གོ། འཐབ་གྲོགས་ཀུན་པོ་རང་སོར་འདི་འདྲ་སེམས་རྒྱལ་ཐབས་རེད་པས། ཨ་ཙི། རླུང་མ་བྱེད་ཨ། ཏིང་། ཡ། རླུང་མ་བྱེད་ཨ་མགོ། ལགས་ཅི། དེ་རིང་དངུལ་འདང་ངེས་ཞིམ་པོ་ཁྱེར་ཡོད་པ། ཁ་སང་ནང་བཞིན་ཤོར་བ་དང་ག་སྒེར་རེ་བཙོང་བྱས་མ་བསྡད་ལ། སྣང་དག་མི་དགོས། བློ་བདེ་པོ་བྱེད། མགྱོགས་ཙམ་ཡོད་ད། ནག་པ་པ། མི་ཚོས་ང་ཚོའི་བུ་མོ་ཁ་བརྡུང་ཞེ་དྲག་བཏང་ནས་མོ་རང་ད་དུང་རྒྱལ་མོ་ཚིག་ཚིག་བྱས་བསྡད་ཡིན། ང་གཉིས་ལ་ནམ་རྒྱུན་ཡག་པོ་དེ་འདྲ་བསྟན་མྱོང་མེད་ད། བདེ་སྐྱིད་དེ་ཡང་ངའི་བུ་མོ་ཨོ་ཡུན་ཤེས་ཀྱི་ཡོད་རེད། བློ་བདེ་པོ་བྱེད། ཉིན་ཤས་རྗེས་ལ་ངས་བློ་ཡུལ་འགྲོ་འཚོལ་ག་ཕྱིན་དགོས། གོ་སོང་ང་། རང་གིས་ཁ་ནས་བཤད་ཙམ་རེད། བློ་ཡུལ་འགྲོ་མཐོང་བ་དང་ཙི་ཙི་ཞི་མོ་མཐོང་བ་ནང་བཞིན་དབུགས་བཏང་ནུས་མ་རེད། རྗེས་མ་ང་དང་བློ་ཡུལ་འགྲོ་གཉེན་ཚན་ཆགས་སོང་ན་ངས་ཁྱེད་རང་ཚོ་ཉིན་ལྟར་ཞིམ་པོ་འདི་འདྲ་ཟ་ག་ཁྲིད་ཡོང་ཨ། ཡོང་ང་ཡོང་ང་། རྒྱབ་རྒྱབ་རྒྱབ་ཡོད་དེ། གཟབ་གཟབ་བྱེད་ཨ། དེ་དེ་དེ། གཟབ་གཟབ་བྱེད་ད་བྱེད། གཡོན་ངོས་བྱ་དེ། གཟབ་གཟབ་བྱེད་ཨ། རྒྱབ་ད། བར་རིམ་ལེབ་མོར་འགྱུར་བ། ཨ། ཡ། ཝེ། ཁྱེད་གཉིས་བར་འགྲོ་བ། ཞའོ་ལུ། རང་ག་ཅི་ཡོད། ག་འགྲོ་བ། བར་རིམ་ལེབ་མོར་གྱུར་ནས། ཚབ་ཚུབ་བྱེད་མཁན་ཚང་མ་མེད་པ་བཟོས། གློག་རྡུལ་ཚོང་ལས་ཀྱི་གསར་བརྗེ་བྱ་བ་རེད། ཡོང་ང་ཡོང་ང་། དྲ་ཐོག་ནས་རང་འགུལ་གྱིས་བཟོ་ཚོང་ཡག་འཕྲུལ་འཁོར་བཙོང་ཙང་། BRB、BRE、ORO་གི་དཔེ་དབྱིབས་ཚང་མ་མེད་པ་བཟོས་པ་རེད། ང་ཚོའི་མདུན་ལྗོངས་འདི་རྗེས་མ་འཛམ་བུ་གླིང་གི་ས་ཆ་ག་ནས་ཐོན་རྫས་ག་རེ་ཐོན་སྐྱེད་བྱས་ནས་ཁ་ཐུག་ཚོང་ཤག་གི་མཐའ་སྣེ་ནས་གདམ་ག་བྱེད་ཀྱི་རེད། རིན་གོང་བསྡུར་ཡག་ཟོག་སྒྲིག་སྦྱོར་བྱེད་ཡག་ཟོག་འདྲེན་ཚང་མ་རང་འགུལ་རེད། སྦྱིན་བདག་མ། རྗེས་མ་རང་ཀུང་སིས་གསར་བརྗེ་རང་བཞིན་ལྡན་པའི་ཐོན་རྫས་ཐོན་སྐྱེད་བྱ་བར་ལྟ། ང་ག་འདྲས་ཕེབས་པ། ང་ཁྲེན་ལུའུ་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲེ་ཅང་ཞིང་ཆེན་དབྱི་ཝུའུ་གྲོང་ཁྱེར་གྱི་ལམ་བཞི་མདོ་ཁ་འདི་ནས་བི་ཨར་ཀའེ་སི་དང་ཆང་ཕུང་སུ་ལ་གུས་འདུད་ཞུ་གི་ཡིན། ཞའོ་ཏན། རང་དངོས་དཔང་བྱེད་མཁན་རིགས་ལ་མཉམ་ལས་བྱེད་མཁན་རེད་ད། ང་ཚའེ་ཞའོ་ཏན་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲེ་ཅང་ཞིང་ཆེན་དབྱི་ཝུའུ་གྲོང་ཁྱེར་ལམ་བཞི་མདོ་ཁ་འདི་ནས་ཆང་ཕུང་སུ་དང་བི་ཨར་ཀའེ་སི། ད་དུང་སྦྱིན་བདག་ཁྲེན་ལུའུ་ལ་གུས་འདུད་ཞུ་གི་ཡིན། ལྷན་སྐྱེས་ལྡན་པའི་བསམ་ཚུལ་རེད་ད། ལྷན་སྐྱེས་ལྡན་པའི། རང་གིས་ད་ལྟ་བཤད་པ་དེ་ཡང་བསྐྱར་བཤད་ན་ཡོང་འདུག་གས། ངས་ཚིག་གཅིག་གོ་ཚོད་མི་སོང་། ཡིན་ནའི་ངས་རང་རྒྱབ་སྐྱོར་བྱེད་ཆོག་གྲོགས་པོ། གནས་ཚུལ་གཅིག་རང་གིས་ཏན་ཏན་ཤེས་འདོད་བྱེད་ཀྱི་རེད། ད་འགྲིག་ཤག་ཆོ་མེད་མ་བཤད་བྱས་མགྱོགས་ཤོད་ད། རོང་ཝན་གཞུང་གིས་ཕྱི་རྒྱལ་བཀག་ཁང་བཙོང་རྩིས་འདུག་རང་གིས་ག་འདྲ་ཤེས་བྱུང་། ང་ཚོའི་ཅིང་ཏོང་སྙན་ཅོག་ཚུད་པའི་ཕྱི་འབྲེལ་ཀུང་སི་མང་པོ་འཚོལ་ཤག་ཕྱི་རྒྱལ་ལ་ཡོད་པའི་བཀག་ཁང་13་ཉོ་མཁན་འཚོལ་གྱི། ཡོང་ང་། ངས་ཤེས་སོང་། འབྲེལ་བ་མ་ཆད་པ་ཡིན་ད། ཅང་ཅུན། ཨ་ཙི། ད་དེ། དེ་འགྲོ་གི་མེད། ང་དེ་འགྲོ་གི་མེད། ཡ་ཡ་ཡ། ཡོང་མ་རེད། ཅོ། གོམ་པ་སྤོས་ཚར་ན་འགྱོད་པ་སྐྱེ་ཡ་ཡོད་མ་རེད། རྐང་མ་བཙུགས་ང་ཤི། ཡོང་ང་། སང་ཉིན་རྒྱབ་ཆོག་རེད། ལགས་སོ། སང་ཉིན་རྒྱབ་ཐོག་ལ། ཡིན་ད། ང་གཉིས་རྒྱབ་ཐོག་ཡིན་ད། ཡིན་ད་ཡིན་ད། ཨ་ཁུ་ལགས། ཁྱེད་རང་ག་དུས་ལོག་ཐད་ག་ཁྱིམ་རྒྱུད་དོན་དག་མང་པོ་ཅིག་ཁྱེད་རང་གིས་ཐུགས་ཐག་བཅད་གནང་དགོས་ཀྱི། ང་ས་ཆ་དེ་བསྡད་འདོད་འདུག་སྲང་ལམ་ནང་དངུལ་འབྲུ་དེ་ཚོ་ག་དུས་སྐྱིད་པོ་ཞིག་འདུག་ཁྱེད་རང་ཚོའི་མི་རབས་དེ་དྲན་གསོ་དེ་ཚོ་ཡོད་མ་རེད། ང་འདུག་སེ་མིག་བཙུམ་པ་དང་ཆུང་དུས་གནས་ཚུལ་དེ་ཚོ་དྲན་གསོས་ཡོང་གི། ང་ཆུང་དུས་ནས་ཕྱི་རྒྱལ་ལ་འཚར་ལོངས་བྱུང་ཙང་། ཁྱེད་རང་ནང་བཞིན་གྱི་བརྩེ་སེམས་དེ་འདྲས་ཁྱོན་ནས་མི་འདུག་མི་རྒས་ན་ཡུལ་དྲན་ཆེ་བ་རེད། སུ་ཡིན་ནའི་རྒན་འཁོགས་ཆགས་དུས་ཤར་གྱི་རེད། ངས་ཤེས་ཀྱི་ཡོད། གོ་ཐོས་ལ་ཡོ་རོབ་ལ་ཡོད་པའི་དཀར་ཁང་བཙོང་རྩིས་ཡོད་པ་འདྲ། ལགས་འོང་། ད་བར་དུ་དཀར་ཁང་དེ་གས་ཚོང་ཡག་པོ་མེད་ཙང་། ཚོགས་པའི་ལས་བྱེད་ལ་སྐྱོན་ཞེ་དྲག་ཆེ་གི། ང་དངོས་གནས་ངོ་གནོང་དགོས་ཡ་ཡིན། ཕྱི་རྒྱལ་གྱི་དཀར་ཁང་མེ་གླིང་བྱང་མ་ཡག་ཤོས་རེད། དེ་ནས་ཡོ་རོབ་བྱས། དེ་པ་ཡིན་ནའི་འཕེལ་རྒྱས་ཡག་པོ་བྱུང་ཡོད་རེད། ཡོ་རོབ་ཤར་མ་དང་ཡ་གླིང་དབུས་ཁུལ་ལ་བཙུགས་མྱོང་མ་རེད། ཨའུ་ལགས་ཁྱེད་རང་གིས་དེ་སྔོན་ང་གསོ་མྱོང་ཡོད། ཡིན་ནའི་ང་རས་རང་ཉིད་ལ་ཡིད་ཆེས་ཆེ་དྲགས་བྱས་ཉན་མེད། ད་ལྟ་ངས་རང་ལ་ཕར་ཁ་ཏ་ཅིག་ཡིན་ད། སྐབས་དང་དུས་ལ་བབས་ཤག་རྒྱུད་གཅིག་ལམ་གཅིག་དེ་ཀྲུང་གོའི་རྒྱལ་ཁབ་ཀྱི་འཐབ་ཇུས་རེད། ང་ཚོའི་ངོས་ནས་བཤད་ནས་གོ་སྐབས་བཟང་པོ་ཅིག་རེད་ད། རང་གིས་དུས་འདི་འདྲས་ལ་བློས་གཏོང་བྱེད་ཡག་རེད་ཨ། རྒྱུད་གཅིག་ལམ་གཅིག་གི་བསམ་ཚུལ་དེ་དངོས་གནས་ཡག་པོ་འདུག་ཡིན་ནའི་འདི་ད་ལྟ་བསམ་ཚུལ་ཙམ་རེད་པ། མི་མངོན་པའི་རྒྱུ་རྐྱེན་མང་པོ་ཡོད་རེད། བྱས་ཙང་ངས་བལྟས་ན་ཡག་ཡོད་བྱེད་དགོས་ཡ་མི་འདུག་བསམ་པས། རང་གིས་ཀྲུང་གོའི་རྒྱལ་ཁབ་ཀྱི་སྙིང་སྟོབས་དེ་སྣང་ཆུང་བྱེད་ཀྱི་ཡོད་པས། ང་ཚོ་གནས་ཚུལ་མང་པོ་བརྒྱུད་མྱོང་ཡོད་པའི་མི་རེད། ཡིན་ནའི་རང་ཁྱིམ་རྒྱུད་འགན་འཁྱེར་མཁན་སོང་ཙང་། ཨ་ཁུས་རང་ལ་བསམ་བློ་ཡག་པོ་གཏོང་ས་ཁ་ཏ་ཅིག་ཡིན། ཅོ། ང་ལྷན་སྐྱེས་ལྡན་པའི་བསམ་ཚུལ་ཞིག་ཤེས་འདོད་འདུག་གས་ཨ། དྲ་ཐོག་ནས་རང་ལྷན་སྐྱེས་ལྡན་པ་རེད་ལབ་ཙང་སོ་སོ་ཞིབ་ཅིག་ཡིན་མ་བསམ་ཞིག་ངའི་བསམ་ཚུལ་དེ་དངོས་གནས་ཡག་པོ་ཞེ་དྲག་ཡོད། ད་ལྟ་དྲ་ཐོག་ནས་རང་འགུལ་གྱིས་ཟོག་བཙོང་ཡག་གི་འཕྲུལ་འཁོར་བཙོང་གི་ཡོད་རེད། མ་དངུལ་འཁོར་སྐྱོད་པུའུ་གི་སྤྱི་ཁྱབ་ལི་ལགས་ལ། ཁ་ཧྲི་ཚོགས་པ་བསྡུ་ཉོ་བྱེད་ཡག་གི་ཇུས་འགོད་བསྣམས་བྱས་ངའི་གཞུང་ལས་ཁང་ནང་ལ་ཕེབས་སུ་ཞུ་རོགས། B2B B2C O2O གི་དཔེ་དབྱིབས་ཚང་མ་མེད་པ་བཟོས་ནས་ཚོང་ཤག་གི་ཁ་ཐུག་དྲ་ཐོག་ནས་རིན་གོང་བསྡུར་ཡག་དང་ཟོག་སྒྲིག་སྦྱོར་བྱེད་ཡག་ཟོག་འདྲེན་ཚང་མ་བྱེད་ཐུབ་ཀྱི་ཡོད་རེད་ད། ངས་རང་ལ་གསལ་པོ་བཤད་པ་ཡིན་པ། ལྷོ་ཁོ་རི་ཡ་གི་འགྲེམས་སྟོན་ཁང་ཆེན་ནང་ལ་སྒྲིག་ཆས་ཤིག་དགོས་ཀྱི། རང་གིས་གང་མགྱོགས་ཕར་བསྐུར་རོགས། ཟེ། ཅོ། ངས་བཤད་པ་ཉན་པས་ཨ། རང་ཤོད་ད། འདིས་བར་རིན་ལད་མོ་རྒྱུག་པ་དེ་དངོས་སུ་ལག་བསྟར་ཐུབ་མཚོན་པ་རེད་ད། གཤམ་ལ་བཀར་འཇུག་དང་ཟོག་འདྲེན་རེད། ཡོང་ང་ཡོང་ང་། བྱས་ན་ཞའོ་ལི་ལ་མེ་ཏོག་གསེར་རི་དེ་སྐྱེལ་བས་སུ་བྲིས་ད། མགྱོགས་ཟིན་ད། ཡ་གར་བྱེད་ག་ངས་མང་པོ་དེ་འདྲ་བཤད་ནས་ཉན་གི་ཡོད་པས། སོ་སོས་ལས་ཀ་བྱས་མ་བསམ་པ་དེ་གི། ཚོང་ཁང་ནང་ལ་ཡོད་པའི་རང་འགུལ་གྱི་ཟོག་ཚོང་འཕྲུལ་འཁོར་དེ་འདྲ་རེད་པ། ང་དམའ་འབེབས་བཏང་གི་ཡོད་པས། ངས་དྲ་ཐོག་ནས་བཟོས་ཡོད་ད། ཨ་ལས། བྱས་ན་ལག་ཐོགས་ཁ་པར་དང་གློག་ཀླད་ཀྱི་ཐེབས་རྒྱ་ལེན་བྱས་ཅ་ལག་ཕ་ཕ་ཕ་ཟ་ཡོང་ཡ་དེ་རེད་པས་ཨ། མཐོང་ཆུང་ས་ཐག་ཆོད་གི། ཞའོ་ཤུས། ཞའོ་ལུ་གིས་བཤད་པ་ཉོན་དང་། ངས་ཐབ་ཚང་ནང་ནས་ཉན་དེ་རིང་སྐྱིད་པོ་མི་འདུག་ཨ་ཅག་ཀྲའོ་ལགས་ཁྱེད་རང་གཟིགས་དང་། ངས་ཧ་གོ་སོང་། ཞའོ་ལུ་གིས་ཟེར་ན། པི་ཏི་དང་རང་འགུལ་ཟོག་ཚོང་འཕྲུལ་འཁོར་ཐོན་དགོས་རེད་ཟེར་བ་རེད། རེད་པ། མ་རེད། ཡིན་ནའི་ད་ལྟ་པི་ཏི་ཡོད་རེད་པས། ཨོ་ཡ། ད་མ་ཕྱིན་ན་གཞུག་གུ་ལས་པ། གཅུང་པོ། ཅ་ལག་ཡག་པོ་བྱས་བཙོང་ལ། ཡར་ལས་སོ། རྒྱུགས། རྒྱུགས་བྱས། རྒྱུགས་པ། འདི། རྒྱུགས། རྒྱུགས་བྱས། འདི་ངས་བཟོས་པ་ཡིན། བྲོ་བ་ཞིག་ལྟོས་དང་། ཨ་ཙི། ནང་ལ་ཞིག་ད་སྐྱེལ་ཁ་ཡོད། ད་བྱས་ན་ངས་བྲོ་བ་ཞིག་ལྟ་གི་ཡིན་ད། བྲོ་བ་ལྟ་གི་ཡིན་ད། ལྟོས་དང་། ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ཞིམ་པོ་འདུག་ཨ། ང་ད་དུང་དངུལ་ཅིག་ད་སྤྲད་ཀྱི་ཡོད་པས། ངའི་རྒྱ་སེ་མེ་ཏོག་ཟེར་བའི་ཇ་དེའི་ཤ་ཞིམ་པོ་མེད་པ་ཡོང་གི་རེད་པས། དངོས་གནས་རྡོག་རྫིས་བརྒྱབ་པས། ཨང་། སྐྱག་རྫུན་བཤད་པར་བསམ་བྱུང་ངས། རང་གིས་མེ་ཏོག་མང་པོ་ཞེ་དྲག་བཏབ་འདུག་ངའི་ཇ་དེ་ཁ་ཤས་ཅིག་ལས་མེད་པ། ག་ཚོད་ཟ་ཐུབ་རེད་ཨ། རྡོག་རྫིས་བརྒྱབ་ནས་བརྒྱབ་པ་རེད། ད་དུང་ང་སྐྱེལ་ག་ཡོང་བྱས་འདི་ཨོ་ཡོན་ཤེས་ཡོད་མ་རེད། རང་གི་བྱ་དེ་དེ་ཚོ་འགྲིག་ཁྱོན་ནས་མི་འདུག་འགྲིག་མི་འདུག་སུ་འགྲིག་མི་འདུག་སུ་དམའ་འབེབས་བཏང་གི་ཡོད། དམའ་འབེབས་བཏང་མེད། རང་གིས་ཇ་ཤ་ནི་ཟས་སོང་། དངུལ་ནི་ལེན་སོང་། ད་ང་རང་གཉིས་སུས་སྲོག་ལས་ཆད་ལ་མེད་ད། ད་སྡོད་ད། རང་གིས་ང་ཨོ་ཡོན་བཤད་གི་ཡོད་པས། ག་ད་རང་གིས་ང་གསལ་པོ་བཤད་དགོས་ཡོད། ངས་གསལ་པོ་ག་ཚོད་བཤད་དགོས་རེད་ཨ། འདུག་ཆི། ངས་ཁས་ལེན་ཆོག་གང་ལྟར་རང་གི་ཇ་དེ་ངའི་མེ་ཏོག་ལྡུམ་རའི་ནང་གཅིག་ཡོང་བའི་ཞིག་གོ་ངས་གཅིག་རྡོག་རྫིས་རྒྱག་ཡིན། ད་གསལ་པོ་བྱུང་སོང་ཨ། ཨ་ཙི་ངའི་ཇ་དེ། སྐུ་ཞབས་ཁྲེན་ལུའུ་དང་སྐུ་ཁྱིམ་ཚའེ་ཞའོ་ཏང་གིས་མཉམ་དུ་གསར་འཛུགས་བྱས་པའི་ཞའོ་ཏང་ཞིབ་འཇུག་ལྟེ་གནས་ནས་དྲ་ཐོག་ཟོག་ཚོང་འཕྲུལ་འཁོར་གྱི་ཞིབ་འཇུག་དང་གསར་སྤེལ་བྱ་ཐད་འབད་བརྩོན་བྱས། མིའི་རིགས་ཀྱི་སྤྱི་ཚོགས་ཀྱིས་མ་འོངས་པའི་ཚོང་ལས་གསར་འཕེལ་རྒྱས་གཏང་ཡ་ཐད་ལ་ལེགས་སྐྱེས་འབུལ་གྱི་ཡོད། ཡིན་ནའི་ངའི་གླ་ཆ་ཏོག་ཙམ་དེ་དང་རང་གི་དངུལ་ཁྲི་བདུན་བརྒྱད་དེ་ས་ཆ་འདི་འདྲས་མ་གཏོགས་གླས་ཐུབ་མ་བྱུང་། ཡིན་ནའི་ཆའོ་པུ་སའི་རླངས་འཁོར་འཇོག་ས་ཆུང་ཆུང་ཅིག་ནས་འགོ་བཙུགས་མ་རེད་པས། སི། སློབ་གྲོགས་ཚའེ་ཞའོ་ཏང་། རང་གིས་ང་དགའ་རུ་བཅུག་ཡག་སྐད་ཆ་དེ་འདྲ་བཤད་ཤེས་ཀྱི་རེད་བསམ་བསམ་མ་བྱུང་ཨ། འགྲིག་ཤག་འགྲིག་ཤག་ཏང་ཏང་ཏང་ཅིག་དུང་གི་མ་སྟོད་ད། ང་ཟས་ག་བརྒྱབ་ནས་རང་ལ་གནོད་སྐྱེལ་འདུག་གས། སུན་ཁྲ་དག་རབ་བརྒྱབ་ན་ང་གནོད་སྐྱེལ་དགོས་བྱུང་། མ་གཞི་ནས་འདི་རང་གཅིག་པོ་ས་ཆ་ཡིན་བསམ་འདུག་གས། རང་གི་བཤད་སྟངས་བྱས་ན། འདི་སྤྱི་པའི་ས་ཆ་རེད་པ། སྤྱི་པའི་ས་ཆ་ཡིན་པ་ཤེས་ཀྱི་ཡོད་པ་རེད། མ་གཞི་ནས་འདི་ངའི་ཡོན་ཆུང་བཏང་ས་ཡིན། དུས་རྒྱུན་ང་དེ་ཡོན་ཆུང་བསྡད་བསྡད་ཡོད། རང་གིས་དེ་ཅ་ལག་ཆེན་པོ་དག་རབ་ཞིག་བཟོ་དུས་ངའི་བསམ་འཆར་ལ་དྲི་རྩད་བྱས་ཏེ། ག་རེ་ཡིན་ཟེར་རང་འཁྲུག་རེད། ག་རེ་ཡིན་ཟེར། ནང་འདི་རང་གཅིག་པོ་ཡིན་བསམ་བྱུང་བས། རང་གིས་ཅ་ལག་འདི་དེར་བཞག་བྱས་ང་དྲི་རྩད་བྱས་བྱས་ཏེ། ངས་ཅ་ལག་འདི་དཀྱིལ་ལ་ཞོག་ཟེར་གྱི་འདུག་གས་ཨ། མགོ་གཡུག་ཡ་གར་ཐོག་ག་ཚོད། རང་ལག་རུ་ག་རེ་བཀག་འདུག་ཨ། ང་དེ་ནས་ཕར་འགྲོ་ཉན་སོང་ཙང་ལག་རུ་བཀག་རོགས་དེ་ནས་རང་ཐར་མི་འདུག་གས། རང་ག་འདྲས་བཞག་འདུག་ཐར་སོང་ཐར་མ་སོང་ངས་ཞིག་བལྟས་འོ། རང་ལྟོས་ཨ། དེ་ང་ཐར་ནི་མེད་པ་རང་མ་ཐར་བ་ག་རེ། ཐར་མི་འདུག་བྱས། རང་གིས་མི་འགྲོ་སའི་ལམ་ཁ་ལ་གཡས་ལ་ཅ་ལག་བཞག་གཡོན་ལ་ཅ་ལག་བཞག་བྱས་ང་ག་འདྲས་སེ་འགྲོ་རེད། ཁྲེན་ཅང་ཧེ་རང་མགོ་གཡུག་མ་རེད། རང་གིས་ལས་ག་འདྲས་བྱས་ནས་མི་རང་རང་ཤེད་ཚ་པོ་ཅིག་ཡིན་པ་ར་སྤྲོད་ཐུབ་ཀྱི། སྔོན་མ་ནས་ད་ག་རེད། རང་ང་བཏང་མ་རེད། ང་རང་དང་བཤད་འདོད་མི་འདུག་ད་ག་ར་བོ། མི་སུས་ང་མོ་རང་ཆུང་དུས། ལྕང་མ་འཛེག་ཐུབ་ཀྱི་ཡོད་ལ་གྱང་འཛེག་ཐུབ་ཀྱི་ཡོད། འཇོན་པོ་ཞེ་པོ་ཅིག་ཡོད་ལབ་ཡིན་ན། བྱས་ཙང་། ངས་མི་དེ་སྐས་འཛེག་ཅིག་བཟོས་ནས་ཐག་རིང་ཙམ་འཛེག་ཐུབ་ན། གྱང་རིང་ཙམ་ལྟ་ཐུབ་རེད་བསམ་བྱུང་། ལོ་སྟོང་ཕྲག་ཕྱིན་པའི་ལྕང་སྡོང་སྒང་ལ་ཡོན་ཆུང་ལྟ་ཡ་སུའི་ཐོབ་ཐང་དེ་འདྲ་ཡོད་རེད། བཟང་བྱས་པ་ངན་ལ་མངོན་ཤག་ཡ། རང་ངའི་རྒྱལ་མཚན་སྒང་འཛེག་མི་དགོས། རང་གི་རྒྱལ་མཚན། རང་གིས་ད་གིན་ཟེར་མི་སུ་རེད། རང་། བྱས་ན་ངའི་རྒྱལ་མཚན་རེད་པ། ང་ཡང་ལྟ་བྱེད་ག་འགྲོ་གི་ཡིན། ད་ད་ལྟ་ང་འགྱོད་པ་སྐྱེ་གི། ང་མུ་མཐུད་རྒྱལ་མཚན་དེ་བཟོ་གི་མེད། གོ་བྱུང་ངས། ད་ང་བཟོ་གི་མེད། རང་གིས་བཟོ་གི་མེད་ཟེར་ལབ་ད་ང་དངོས་གནས་བཟོ་གི་མེད། ད་ལྟ་བཟོས་ཚར་ཤག་བཟོས་ཚར་ནས་ད་དུང་མུ་མཐུད་བཟོ་ཡ་ཡོད་རེད། ང་བཟོ་གི་མེད། རང་། ངས་སང་ཉིན་རྒྱལ་མཚན་ཚང་མ་བཤིག་བཞག་གོ། རང་གིས་བཤད་བྱུང་བ་ཧྲེན་ཅང་ཧེ། ངས་བཤད་པ་ཡིན། སང་ཉིན་བཤིག་གི་ཡིན་ཟེར་བ་རེད་པ། རེད། སང་ཉིན་བཤིག་གི་ཡིན། རང་གིས་སང་ཉིན་རྒྱལ་མཚན་དེ་ཅུ་རེ་རེ་མིག་མཐོང་ས་ནས་ངས་ཅུ་རེ་རེ་བཤིག་ཆོག་གང་ལྟར་རང་གིས་སོ་སོས་བཤད་པ་ནང་བཞིན་རྒྱལ་མཚན་བཤིག་དགོས་ཡོད། ངའི་རང་མི་ཚེ་འདི་མཐོང་འདོད་མི་འདུག་ད་ ད་བར་དབྱི་ཝུ་ནི་ཀྲུང་གོའི་རྒྱན་ཆའི་ལས་རིགས་ཀྱི་འགྲེམས་ཚོང་ལྟེ་གནས་རེད། ཚོང་འབོར་ཀྲུང་གོའི་70%ཡན་ཆད་ཟིན་གྱི་ཡོད་རེད། སྤྱི་ཁྱབ་ཝང་ལགས། ཁྱེད་རང་གཉིས་སྔོན་ལ་ཕར་རྒྱུགས། ཏོག་ཙམ་ནས་གྲོས་བསྡུར་བྱེད་ཆོག་རེད། ལགས་སོ། སྤྱི་ཁྱབ་ཝང་ལགས། རང་ལས་ཀ་བྱེད་ག་རྒྱུགས། ལགས་སོ། ག་འདྲ་བྱས་སོང་། འདི་ཁོང་ཚོའི་ཕྱི་རྒྱལ་བཀག་ཁང་གི་དཔྱད་གཞི་རེད། རང་གིས་ཚོད་དཔག་བྱས་ཡ་ནོར་མི་འདུག་རོང་ཝེན་ཆུང་གིས་ཚོང་གཉེར་ཡག་པོ་མ་བྱས་ཙང་ད་ལྟ་ཁུར་པོ་གཡུག་རྩིས་འདུག། རང་གིས་བཤད་ཡ་ནོར་སོང་། དེ་ཚོ་མ་གཞི་ནས་ང་ཚོའི་ནང་རེད། བྱས་ཙང་ངས་རང་ཆེད་དུ་གསང་མྱུལ་ཞིག་ཐོན་པ་ཡིན། ཐའོ་ཙི་འདུག་སེ་བྱེད། རང་གི་ཀུང་སིའི་མིང་ཐོག་ནས་ཁོང་ཚོ་དང་སྐད་ཆ་བྱས། འབྲེལ་བ་བྱེད་རྒྱུ་ཡོད་མ་རེད། སྔོན་ལ་ཁོང་ཚོ་རྒྱ་མར་བཀྱགས་བཞག་དགོས་རེད། དེ་ནས། ངས་རྟོག་ཞིབ་བྱས་ཚུར་སླེབས་སོང་ན་སྐད་ཆ་བྱེད་ཆོག་རེད། འོ་ན། ཉིན་མོ་ད་རེས་ནས་བཟུང་རང་ང་ཚོའི་ཀུང་སི་ཁྱོན་ནས་མ་ཡོང་རོགས། མ་ཟད་ང་རང་གཉིས་སྤྱི་པའི་ས་ཆ་འཛོམས་རྒྱུ་ཡོད་མ་རེད། ཤེས་སོང་ངས། དེ་འདྲའི་བྱེད་དགོས་ཨ་ཡོད། རང་གིས་རོང་ཝེན་ཆུང་ལ་རྒྱུས་མངའ་ཡོད་མ་རེད། དུང་མི་འདི་ཉིད་མགྱོགས་ཙམ་ད། ཡག་པོ་ད་དུང་མང་ཙམ་ལེན་དང་མང་ཙམ། ཁྱེད་རང་གཉིས་མདུན་ནས་ཐར་གི་མ་རེད། མདང་དགོང་ཆར་པ་བབས་བྱས་ཆུ་གཏོང་ཞིག་འདུག། མ་བབས་བྱས་ད་ག་རྒྱུགས་དང་མགྱོགས་པོ། མོ་ཊ་དེ་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། འཁོར་ལོ་བཞི་པོས་དེད་ཁུལ་བྱས་ཙང་མ་ཐར་བ་ཡོད་རེད་པས། འཁོར་ལོ་བརྒྱད་ཡོད་ནའི་ཐར་གི་མ་རེད། ང་དངོས་གནས་ཡིད་ཆེས་མ་སོང་། སྦྱིན་བདག་ལགས། ག་འདྲས་བྱས་སོང་། སྦྱིན་བདག་ནས་འགྲོ་ཐུབ་པ། འགྲོ། ཁོ་ཚོ་མ་ཤི་ད་ལ། བྱས་ནས་འགྲོ་ཐུབ་ཀྱི་མ་རེད། འགྲོ་ཐུབ། ཇུས་མེད་ཇུས་འཁྲི་བྱེད་འོ་མ་རེད། ཝེ་ཕ་ཤི་ཨ། ངས་ཇུས་མེད་ཇུས་འཁྲི་ག་དུས་བྱས་སོང་། ད་ལྟ་རང་བྱས་སོང་། བྱེད་ཀྱི་ཡིན་ག་ཅི་ག། ཡ། ཨ་ཙི། དཔེ་བསགས་སོང་། ག་འདྲས་བྱས་པས། ཨ་ཙི་ད། ཁ་ཕྱེ་ད། མགྱོགས་པོ། མགྱོགས་པོ་ཁ་ཕྱེ་ད། ཁ་ཕྱེ་ད། མགྱོགས་ཙམ་ད། རང་བསྡད་བསྡད་བྱས་ག་ཅི་ག། ད་ཙི་བྱས། ཇུས་གཏོགས་ཚར་ལ། ང་ཇུས་གཏོགས་བྱེད་ཡག་དགའ་པོ་ཡོད། འཕྲོ་བརླག་ ངས་ཇུས་གཏོགས་བྱེད་ཐུབ་པས། ཡར་བྱས་རང་ལ་སློབ་ཁྲིད་འདི་ཕན་ཐོགས་བྱུང་མི་འདུག་སྤོ་ལགས། སྤོ་ལགས། ཁྱེད་རང་གཉིས་ཀས་གྲོང་ཚོའི་ནང་ལ་ཐད་བྱས་གཞོན་པ་ཁག་ཅིག་ལ་དེའི་བེ་རྒྱག་རྒྱག་པར་ཤོག་ཟེར་གསུངས་དང་། ངས་རོལ་དབྱངས་རེ་བཞག་གསུངས་ན་ཚང་མས་ངོ་ཤེས་ཀྱི་རེད། འདི་ང་རའི་སེམས་པའི་ཁྱད་ཡིན། ཨོ་ཨོ། དེ་རློན་པའི་ཏོག་ཙམ་རྒྱབ་ཆོག་འདི་གས་འགྲིག་གི་རེད་པ་སྤོ་ལགས། ཡ། ཨ་ཙི། ཨ་ཙི། འདི། སྤོ་ལགས། རང་ཁ་ལོ་བ་ལ་ཀུན་ནེ་ཐོན་སི་ཏེ་ལྟ་ཙི་ཅིག་ལ། ག་པར། ཀུན་ནེ་ཐོན་སི་ཏེ། གོ་བྱུང་། ངས་མགྱོགས་པོ་ཡིན་ད། མགྱོགས་པོ། ཀུན་ནེ་ཐོན་སི་ཏེ་ལྟ་ཙི་ཅིག་ད། རང་གིས་ཀུན་ནེ་ཐོན་སི་ཞིག་ད་ཤེས་ཀྱི་ཡོད་པས། སྐུ་རྒྱལ་དེ་འདྲའི་ཐུག་དུས་ང་ནི་དངངས་སྐྲག་ཞིག་ལངས་ཀྱི། དྲན་སྐུལ་བྱས་པ་ཡིན། སྐུ་ཞབས་ཝང་ལགས། ཁྱེད་རང་ཚོའི་ཟོག་ལ་རེ་བ་ག་རེ་ཡོད་ན། ཁྱེད་ཚོ་བཤད་ནས་ཤེས་ཀྱི་མ་རེད། ང་སྐོར་ཞིག་རྒྱག་ག་ཁྲིད་ན་འགྲིག་པ། རང་ནམ་ཕྱེད་ལ་ངའི་ལག་ཐོགས་ཁ་པར་དེ་ག་རེ་བྱེད་ག་སོ་སོས་ག་བྱེད། ཡོ། འདི་སྔོན་མ་རང་གིས་ཉོས་པའི་སྐར་ཁང་དེ་མ་རེད་པས། བུ་དེ་ཕ་གིར་ག་རེ་བྱེད་ག་ཕྱིན་པ་ཡིན་ན། རང་གིས་ཞའོ་ཤུས་ལ་ཚོང་རྒྱབ་དུས་ལག་འཁྱེར་ཚོགས་ལ་བཞག་ཡ་ཡོད་མ་རེད་ཟེར་ལབ། ངས་ཟེར་གི་ཟེར་ལབ་ཨ། རང་གི་ལག་ཐོགས་ཁ་པར་ནས་ལན་བསྐུར་ན་རང་གིས་ཤེས་པ་རེད་པ། ཨ་ཁུ་ལགས། ཞའོ་ཏན་ཕྱིར་ཕྱིན་ཟིན། ང་ཞའོ་ཏན་འཚོལ་ག་ཡོང་མེད། རང་འཚོལ་ག་ཡོང་པ་ཡིན། ང་ལ། རང་དངོས་གནས་འདོད་རྔམ་ཚ་སེ་བྱུང་ང་། མི་དང་རྒྱུ་གཉིས་ཀ་དགོས་ཡོད་ཟེར་ཡོད་པས། ག་རེ་མི་དང་རྒྱུ། ངས་མགོ་ཚོས་མ་སོང་ཨ་ཁུ་ལགས། འགྲིག་ཤག་འགྲིག་ཤག་ངའི་མདུན་ལ་དོང་ཁ་མ་བྱེད་ཤིག་ཁྱེད་རང་ཚོའི་ནང་ལ་རྒྱུ་དེ་འདྲས་ཡོད་རེད། ད་དུང་ངའི་བུ་མོ་མགོ་སྐོར་བཏང་བྱས། རང་འགུལ་ཟོག་ཚོང་འཕྲུལ་འཁོར་ལ་མ་འཇོག་བྱེད་བཅུག་སུ་མགོ་སྐོར་བཏང་གི་ཡོད། སུ་མགོ་སྐོར་བཏང་གི་ཡོད་ཨ། པ་ཕ། པ་ཕ་རང་ག་ཤག་ཡོང་པ། ང་དངུལ་ལེན་ག་ཡོང་པ་ཡིན། དངུལ་ཕར་ཡོད། རོལ་རྩེད་རྩེ་བྱས་ཚང་མ་རྫོགས་པ་རེད་པས་ཨ། འདི་རོལ་རྩེད་རྩེ་མ་རེད། དྲན་ལོ། ངས་ཁྱོད་རང་གསལ་པོ་བཤད་དགོས། དེ་རིང་ངེས་པར་དུ་དངུལ་སྤྲད་དགོས་ཡོད། ཤེས་མ་གཏོགས། ངས་ཚོང་ཁང་འདི་ཐེ་ཚེ་པེ་ཚེ་བཟོས་བཞག་གོ། ག་རེ་དངུལ་སྤྲད་དགོས་རེད། འདི་དྲན་ལོ་དང་འབྲེལ་བ་ཡོད་མ་རེད། ཨ་ཙི། ཞའོ་ཏན། ད་དུང་མི་དེ་ཕྱོགས་ཞེན་བྱེད་ཀྱི་ཡོད་པས་ཨ། ཁོ་ཁྲམ་པ་རེད་ད། ཤེས་ཀྱི་ཡོད་པས། འདི་དང་འདི་བྱས་དེ་ཚོ་ཚང་མ་ང་ཚོའི་ནང་དངུལ་ག་ཉོ་རྒྱུ་རེད་པ། འགྲིག་ག་དེ་རིང་ཚང་མ་ནང་ལ་ཕར་དབོར་འགྲོ་གི་ཡིན། ཨ་ཙི། ག་ཚོད་ཕར་ཤི་ད། པ་ཕ་ཟིང་མ་རྒྱབ་ད། ཨ་ཙི། ཕར་ཤི་ད་ཅེས་གོ་བྱུང་ངས། ཞའོ་ཏན། ཕར་ཤི་ད། པ་ཕ་འདི་འདྲ་མ་ངས་དངུལ་སྐྱིད་པོ་སྤྲད་ཆོག་སྤྲད་ཆོག་ཞའོ་ལུ། སྐྱིད་པོ་སྤྲད་ན་འགྲིག་ཤག་པ་ཕ་རང་ནི། དེ་དེ་དེ་དེ། ཨ་ཙི། མཐོང་བྱུང་ངས། དེ། ཨ་ཙི། ག་ལེ་བྱེད་ད། དེ་འདྲ་བྱས་ན་ཉ་འགྲོ་འགྲོ་འགྲོ་པ། དེ་དེ་དེ་ཚོ་དེ་དེ་དེ། མཐོང་བྱུང་ངས། ཁྲེན་ཅང་ཧ། དེ་ཚོ། ག་ལེ་ད། ཨ་ཙི། ཨ་ཙི། ལྐུགས་པ་རང་ཡིན་ན། རང་ཨ་ཙི་ཟེར་ཡ་ག་རེ་འདུག་སྐད་དེ་འདྲས་རྒྱབ་བྱས་ཉ་དང་ཤ་རུས་དྲན་དང་ལོག་ནི་མ་རེད། ངའི་ཁ་ལ་གོ་བ་ཉན་གི་རེད། ཨ་ཙི། ག་ལེ་བྱེད་ད། དེ་འདྲས་བྱས་ན་ཡོང་གི་རེད། ཨ་ཙི། ངས་ག་ལེ་བྱེད་ཀྱི་ཡོད། ཡ། རང་གིས་ཟིན། ཡོང་ང་། ངས་ཟིན་ཟེར་ན་ཟིན་ཆོག་ཡིན་པའི་ཁུལ་རེད། ད་ག་རང་ལྐུགས་པོ་ཞིག་འདུག་ང་ལྐུགས་པོ་རེད། རེད། ང་ལྐུགས་པོ་ཡིན། ཨེ། རང་ལྟོས་དང་། ཁྲེན་ཅང་ཧ། ལྟོས་དང་། འདི་ག་རེ་འདུག་ཨ། མཐོང་བྱུང་ཨ། མཐོང་བྱུང་། ལྟོས་དང་ལྟོས་དང་། འདི་ག་རེ་འདུག་ལོ་མ་རེད་ཤག་ལོ་མའི་འོག་ཏུ་ཟིག་ཡོད། མཐོང་བྱུང་གས། ང་ཤ་མི་འདུག་ཉ་མི་དགོས། ངས་ཉབ་ཐེངས་གཅིག་ལ་རག་སོང་ཨ། རང་གིས་ག་ཚད་ཟིན་ནས་ཟིན་ཐུབ་མི་འདུག་ཤ་ག་ཡོད། ང་ཞོགས་ཀས་གཅིག་རེ་ག་བསྡད་པ་ཡིན་ད། དེ་ཟིན་ཐུབ་ཟིན་ཐུབ། ཨོ་ཙི་ཨོ་ཙི། ལྟོས་དང་། དེ། ཨོ་ཙི་ཙི་ཙི། ཨོ་ཙི། ལོ་གཅིག་ཕྱིན་གཞི་ནས་ཟིན་ཐུབ་ཤག་འདི་དངོས་གནས་ལས་སླ་པོ་ཁྱོན་ནས་མ་རེད་ད། རང་གིས་ང་ཤ་ཟིན་པ་ཐེངས་མ་མང་པོ་ཁྲིད་བྱུང་། མ་ཐོབ་དངོས་རྫས་རེད་ད། སྟག་ཀྲོང་ག་འདུག་སྟག་ཀྲོང་། སྟག་ཀྲོང་། སྟག་ཀྲོང་། ཡ། འདི་ཟོ་ཞིག་རང་གིས་ངང་པ་འདི་ག་རེ་བྱེད་ག་སྟག་ཀྲོང་ཤ་ལ་དགའ་པོ་ཅིག་ཡོད་རེད། ག་རེ་ཡིན་པའི་ཁུལ་རེད་ཨ། ངས་དཀའ་ལས་ཞེ་དྲག་བརྒྱབ་བྱས་ལོ་གཅིག་ནང་གཅིག་ལས་ཟིན་ཐུབ་མ་བྱུང་ངང་པ་འདི་བྱས། ངང་པ་དག་ལས་ཧབ་ཐོབ་བརྒྱབ་བྱས་ཆོག་ག་རེ་འདུག་ང་རའི་ཆེད་དུ་བརྩོན་ལེན་བྱེད་ཀྱི་ཡོད། ཤ་འདི་ང་རས་ཟིན་པ་ཡིན་ད། རང་གི་ཆེད་དུ་ཟིན་པ་ཡིན་ད། རང་རྐང་པ་ཡག་པོ་མེད་ཙང་ཨེམ་ཆི་ལགས་ཀྱིས་ཤ་ཟོས་ན་འཚོ་བཅུད་ཁག་ཁ་གསབ་ཐུབ་ཀྱི་རེད་གསུངས་གི། ལོ་གཅིག་ལ་ཤ་གཅིག་ལས་ཟིན་ཐུབ་མེད་པར་རང་སྒུག་བསྡད་ན་སྔ་ས་ནས་ཤི་ཚར་རེད། བཟང་བྱས་པ་ཉལ་ལ་ངུ་གི། ད་དུང་འདུག་སེ་ཆོག་ད་རང་རྐང་པ་དེ་སྔ་ཕྱི་མ་གཏོགས་འཕྲོ་བརླག་ཐེབས་རེད། འཕྲོ་བརླག་ཐེབས་ཐེབས་རེད། འོ་རེད། ཁྲེན་ཅཱ་ཧེ། རང་སྐད་ཆ་དེ་ག་རེ་ཟེར་རེད་ཨ། ག་རེ་ག་རེ་ཟེར་རེད། ངའི་རྐང་པ་འཕྲོ་བརླག་ཕྱིན་ནས་ང་རང་གཅིག་པོ་འཚོ་བ་སྐྱེལ་ཐུབ་པ། རང་ལ་གཡོག་རྒྱུག་དང་ཟེར་གྱི་མ་རེད། དངངས་སྐྲག་བྱེད་དགོས་མ་རེད། མགྱོགས་བྱེད་དང་། ང་ཕར་སྐྱོད་དང་། ང་ནང་སྐྱོད་དང་། ད་བསྡུ་གསོག་རྒྱག་མ་རེད། གང་ལྟར་ཏོག་ཙམ་ནས་སྤོ་རྒྱུ་རེད་པ། ང་རང་གཉིས་ཀ་ཐབས་ཤེས་བཏོན་ནས་ཡོང་མ་རེད་པས། རང་གི་པ་ཕས་ངའི་དངུལ་ཁྱེར་ཕྱིན་སོང་། ད་དུང་ལོ་ན་མ་སོན་པའི་བུ་མོ་བསླུ་བྲིད་བྱས་པའི་ཉེས་མིང་བཅས་གཡོགས་བྱུང་བ། རང་གི་པ་ཕ་མ་ཉེས་ཁ་གཡོགས་བྱེད་མཁས་ལ་དཔེ་རེད་ཤག་ངའི་ཨ་མ་ལགས་ཀྱིས་རང་གི་པ་ཕ། ད་ང་གཡོལ་བྱས་བསྡད་ཀྱི་ཡིན། ག་རེ་བྱས་སོང་ཨ། ངུས་བྱས་ཐོག་ཞིག་ད་འདི་པ། ཨ་ཙི། ད་ཁུ་ཆུ་གསར་པ་མ་ངུ་ད་ངུ། སྐད་ཆུང་ཙམ་བྱེད་ད། མི་བསམ་པ་ངས་རང་གཅིག་བྱས་པར་སེམས་པ་རེད། ཨ་ཙི། ད་མ་ངུ་ད། ང་འགྲོ་མེད། ང་ཤི་དགོས་བྱུང་ནའི་ད་ག་བསྡད་ཡིན། འདི་ངའི་ཞིབ་འཇུག་ལྟེ་གནས་ཡིན། འགྲོ་གི་ཡོད་ན་རང་རྒྱུགས། ང་འགྲོ་མེད། ང་ཕྱིན་ན་རང་ཞིབ་འཇུག་ག་རེ་བྱེད་ག་ཨ། རྒད་པོ་ཁྱོད་ང་འཁོན་ལན་སློག་ཡ་ཞིབ་འཇུག་བྱེད་ཀྱི་ཡིན། ངའི་པ་ཕས་འགན་འཁྱེར་མ་རེད། ད་ལྟ་རང་ཡང་འགྲོ་མཁན་ཡིན་པས། གནས་ཚུལ་ག་རེ་ལྷག་ནས་ང་ཚོ་བུད་མེད་ཀྱིས་འགན་འཁྱེར་དགོས་ཡ་ག་རེ་ཡིན་ནམ། ངས་རང་ལ་མ་ཐབས་ཤེས་ཀྱི་ཡོད། ཡིན་ནའི་ང་རས་ཐབས་ཤེས་བཏང་བྱས་པ་ཕའི་རྩ་ནས་དངུལ་ཚུར་རྐུ་རྩིས་བྱེད་ཀྱི་ཡོད། རང་གིས་སྔ་ས་ནས་ང་རྡོག་ཁྲེས་དེ་གཡུག་དགོས་བསམ་བྱུང་གས། བསམ་བྱུང་གས་བྱས། རང་། ཁྲེན་ལོ། མི་ཉན་རང་ཡིན་ན། ཨ་ཅག་རྒྱ་ལོས། གྲོགས་པོ་ལགས་དེ་ག་གནང་གི་ཡོད། ཨོ། དེ་ད་ཨ་ཅག་རྒྱ་ལོས། རུ་མིག་དེ་གྱོན་དང་། རུ་མིག་དེ་གྱོན་བྱས་ག་རེ་བྱེད་རེད། ཨོ། རུ་མིག་དེ་གྱོན་པ་ཡིན་ན་རྫས་ལུད་རིན་པ་མེད་པ་བྱས་སྤྲད་ཀྱི་རེད། དངུལ་དགོས་མ་རེད་ལགས། ད་ག་རེད། ཚང་མས་རྒྱག་གི་མི་འདུག་གས། ཨ་ལས་ཁོ་ཚོ། ཨོ། དེ་ད། དེ་མགྱོགས་སུ་གྱོན། ཨོ། མི་གཅིག་ལ་གཅིག་རེད། དུད་ཚང་གཅིག་ལ་གཅིག་རེད། དུད་ཚང་གཅིག་ལ་གཅིག་རེད། ལོ་ཁྲོན། ཨོ། ཡ། རུ་མིག་དེ་གྱོན་དང་། ག་རེ་རུ་མིག་རེད། སུས་སྐྱེ་ལྡན་རྫས་ལུད་སྤྲད་ཡོད་ན། གང་ལྟར། བརྟག་དཔྱད་རུ་མིག་དེ་གསལ་པོ་རྐྱང་དགོས་ཀྱི། དུད་ཚང་རེ་རེ་ལ་རེ་རེ་རེ་བཞག་ནང་ལ་མི་ཆ་ག་ཚོད་ཡོད་མེད་དང་ས་ཞིང་ག་ཚོད་བཏབ་མེད། ཐོན་འབབ་ག་ཚོད་བྱུང་མེད། ཚང་མ་གསལ་པོ་བྲི་དགོས་ཀྱི། གོ་བྱུང་ངས། མགྱོགས་སུ་བྲིས་ལ། ཝེ། ད་དུང་སུ་རྒྱག་མེད་པ། མགྱོགས་ཙམ་ད། ས་ཟིན་རྗེས་ས་སྤེལ་བྱེད་མཁན་རེད་ཤག་ཡིན་ནའི་ཆུ་དེ་ལྐུགས་སུ་འདུག་ག་ལྐུགས་སུ་འདུག་ཚང་མ་རང་ནང་བཞིན་གཡོ་སྒྱུ་ཚ་པོ་དེ་འདྲའི་གོ་བ་ཡོད་རེད། ནང་ལོག་ག་མ་ལོག་ག་ཆུ་ཤུར་རྒྱག་པ་ཡིན། གཟབ་གཟབ་གནང་རོགས། ཆུ་ཤུར་རྒྱག་པ་ཡིན། གཟབ་གཟབ་གནང་རོགས། ཆུ་ཤུར་རྒྱག་པ་ཡིན། གཟབ་གཟབ་གནང་རོགས། སྤྱི་ཁྱབ་ཝང་ལགས། དུང་ཕྱུར་60་གྲ་སྒྲིག་བྱས་ཚར། ཁྱེད་རང་གིས་དོན་དག་འདི་ཕྱི་ལ་ཁྱོན་ནས་མ་ཁྱབ་པ་གནང་རོགས། སྤྱི་ཁྱབ་ཀྲན་ལགས། དོན་དག་འདི་ཁྱེད་ངེད་ང་ན་ནིང་སོང་ཙང་གལ་སྲིད་གནས་ཚུལ་ལྷག་ན་ཁྱེད་རང་གི་གནད་དོན་རེད་ད། འདིའི་ཐད་ལ་ཐུགས་ལ་བདེ་མོ་གནང་། སྤྱི་ཁྱབ་ཝང་ལགས། བཀའ་མོལ་ཞིག་ངས་ཞུས་ན་ཡོང་གི་ཡོད་ན་མེད་ན། ཧ། ཁྱེད་རང་ག་རེ་གསུང་རྩིས་ཡོད་མེད་ངས་ཤེས་ཀྱི། ཕྱི་རྒྱལ་གྱི་པར་ཁང་དེ་ཁྱེད་རང་གིས་རེ་བ་ཞེ་དྲག་བཅོལ་གྱི་ཡོད་མ་རེད་པ། མ་ཉེས་ན་ལ། དེ་སྔོན་སྤྱི་འདོམས་ཀྲན་ལགས། གནད་དོན་འདིའི་ཐད་ནས་གྱོང་གུན་ཆེན་པོ་ཕོག་པ་ལྟར། ངའི་པཱ་ལགས་ལ་དེ་སྔོན་གྱོང་གུན་ཆེན་པོ་ཕོག་ཙང་ ང་ཡི་ཁོང་ནང་བཞིན་གྱོང་གུད་ཆེན་པོ་ཕོག་རྗེས་ལངས་ཡག་མེད་པ་ཆགས་ཀྱི་ཡོད་རེད་གསུང་གི་ཡོད་རེད། རེད་པ་ལགས། སྤྱི་ཁྱབ་ཀྲང་ལགས། ངས་ཁྱེད་རང་དྲང་པོ་ཞུས་ཆོག་ང་ཝང་ཤུས་ད་བར་དུ་ག་ནས་འགྱེལ་བ་ཡིན་ནའི་ད་ག་རང་ནས་ཡར་ལངས་ཐུབ་པ་བྱེད་ཀྱི་ཡོད། གྱོང་གུད་ཕོག་རེད་ཟེར་ན་ང་ཡིད་ཆེས་མ་སོང་། ལགས་སེ། ལགས་སེ། ཅོ། ཁྲི་50་ཡོད་པ། ཀའོ་ཡང་དངོས་གནས་དེ་དྲག་ཐག་ཆོད་ཤག་རང་ལ་ཡང་སེ་དངུལ་རྫོགས་ཡག་གླ་ཞེ་དྲག་སྤྲད་ཀྱི་མི་འདུག་གས། ང་ཨོ་སི་བྱེད་ཀྱི། ཡིན་ནའི་ང་ཉེ་ཆར་དངུལ་ཏོག་ཙམ་དགོས་འདུག་ཅོ། ཅོ་རང་གིས་ང་གནས་ཚུལ་ག་རེ་འཕྲལ་མེད་དྲི་མཁན་མིན་པས། ཧ། དེ་དྲི་ཡག་ག་རེ་ཡོད་རེད། མོ་ཊ་རག་ཉོས། རོལ་རྩེད་རག་རྩེ་ཡག་རེད་པ། གྲོན་ཆུང་བྱེད་ལ། འཐུང་ཆུ་བསགས་ལ། ཝེ། རང་གིས་དངོས་གནས་ཆའོ་ཁས་བླངས་ཡོང་མ་རེད་པ་ཨ། བུ་མོ་གཅིག་གིས་གྲོད་ཁོག་ཆེན་པོ་བཟོས་མེད་པ། ཅོ་རང་གི་མིག་ནང་ང་མི་དེ་འདྲ་རེད་པས། འགྲོ་གི་ཡིན་ད། སྦྱིན་བདག་དེ་རུས་ལུ་ཝི་སི་གིས་རྫས་ལུད་ཚོང་རྒྱབ་བྱས་བར་ཆད། རྗེས་ལ་ས་ཁང་ཐོན་ལས་དང་ཀའོ་ཧྥུ་སྤོ་ལོ་རྒྱབ་ས་བཙུགས་ནས་གཞི་རྒྱ་ཡིན་ནའི་ཆེན་པོ་འདུག་འདུག་སེ་ལྟ་དུས་དངོས་གནས་ས་ཆ་དེ་བདེ་པོ་འདྲ། དེ་དེ་ལས་སླ་པོ་རེད་པ། ཁྱེད་རང་གཉིས་མ་ཐོན་པ་ཡིན་ནའི་ངས་བཀག་ཐུབ་པ། གཡུག་ཞོག་ད་དོན་དག་འདི་ཅོ་གྲོགས་པོ་ཆགས་པ་རེད། ཅོ། རང་གིས་ག་འདྲ་བྱེད་རྩིས་ཡོད། སང་ཉིན་རང་གི་མི་ཁྲིད་ཡོང་ནས། རིའི་རྒྱབ་ཀྱི་ས་སྟོང་འདི་གའི་རྗེས་སྲུང་བྱས། འདི་ནས་ངའི་པུ་ཤི་ཙི་ལྡུམ་རའི་བྱང་བུ་བཀག་ཤོག་ཉི་མའི་གུང་ལ་མི་མང་ཙམ་བཏང་རྗེས། རེད། རུ་མིག་དེ་གྱང་ཁ་གཏོང་། རྒྱུ་ཞིབ་ཅིག་ཡོད་ལའོ། རུ་མིག་གཅིག་ལ་སྐྱེ་ལྡན་ལུད་ཅིག་སྤྲད་དགོས་མ་རེད་པས། རེད་ད། ཨོ་མ་རེད། རང་གིས་ཁེ་བཟང་ཆུང་ཆུང་འདི་འདྲ་ལ་ལྟ་གི་ཡོད་པས། བྱས་ན་ངས་ཁེ་བཟང་ཆེན་པོ་ཅིག་ལ་བལྟས། ཤོད་ད། ཏཱ་ཀའོ་རང་གིས་བྱང་བུ་མང་ཙམ་བཟོས། དེ་ནས་རིའི་སྒང་ལ་ཕྱིན། ལྕང་མ་ཡིན་པའི་གཞུག་གུ་ཚང་མའི་སྒང་ལ་བྱང་བུ་བཀལ། ལྕང་མའི་ལོ་ཚད་དང་། ད་དུང་ཀྲུང་ལུགས་སྨན་རྩྭ་དང་འབྲེལ་བ་ཡོད་པའི་མིང་ཡིན་པའི་གཞུག་གུ་བྲིས་བྱས་སྐྱེལ་ཤོག་ད་ག་རེད། ད་དུང་ལའོ་ཀྲུའུ་ལ་མི་ཚང་མ་སྐད་བཏང་རུ་བཅུག་རྒྱུ་རེད། སྦྱིན་བདག་ཝེ་ལགས་ཀྱིས་སྡིངས་ཆ་འདི་འདྲ་ཞིག་བརྒྱབ་ཙང་ང་ཚོས་ཁྲང་ཤི་ཡག་པོ་ཅིག་འཁྲབ་དགོས་རེད་པ། རང་ཁྲང་ཤི་འཁྲབ་མཁན་ཡིན་པས། རང་སྡིངས་ཆ་ཤེས་མཁན་རེད་པ། ཁྲེན་ཅང་ཧན་རང་གཡོ་ཟོལ་ཚར་དཔེ་རེད། ཡ། ཁོང་ཚོ་འགྲོ་ཤིག་གྲོང་དཔོན་ལགས། ཤོག་ཤིག་གྲོང་དཔོན་ལགས། ག་པར་ཐོན་མཁན་ཡིན་པ། ཨ་ཅག་ཡར་ལོས་མཉམ་དུ་འགྲོ། ང་ཡང་ཁོ་ཚོའི་ནང་འགྲོ་འདོད་མི་འདུག་ཨ་ཙི། ཁོ་གཉིས་གྲོང་ཁྱེར་ནང་ནས་ཡོང་མཁན་སོང་ཙང་མཐོང་རྒྱ་ཆེན་པོ་ཡོད་རེད་པ། རེད་མ་རེད། ཁོ་གཉིས་ཀས་ག་རེ་བཤད་ཀྱི་འདུག་ཉན་པ་ཡིན་ན་ཤེས་ཀྱི་རེད་ད། ཡ་ཡ་ཡ། འགྲོ་འགྲོ་འགྲོ། འགྲོ་ད་ཨ་ཆེ། འགྲོ། ཕྱི་པོ་དེ་འདྲ་ལ་གར་ཆག་ཡོང་པ། ལྟོས་དང་། ངས་དངུལ་དེ་ག་ཚུར་འཁྱེར་ཡོང་པས་མ་ཚད་ཐེབས་ཆེ་ཁ་ཤས་འཁྱེར་ཡོད། དེ་ལས་དངུལ་དེ་ག་ཕར་སྐྱོལ་ཤོག་ད་ཟིང་རྒྱབ་ནུས་མ་རེད། དངོས་གནས་ཡིན་ད། རང་བློ་བདེ་པོ་བྱས་དངུལ་དེ་ག་ཕར་ལེན་ད། མགོ། ཡོང་ང་། བྱས་ན་རང་གིས་མ་འཇོག་བྱས་པ་བརྩིས་ཤོག་དངོས་གནས་ཨེ། བྱས་ན་ང་ད་ལྟ་སྦྱིན་བདག་མ་རེད་པ། ད་ལོག་རྒྱུགས། ང་ལོག་མེད། དོ་དགོང་ང་ད་ག་ཉལ་ཡིན། ང་པ་ཕའི་ནང་གནས་སྤོས་བྱུང་། ཕ་དང་བུ་མོའི་འབྲེལ་བ་གཅིག་ཡིན་ས། དངོས་གནས། ཕྱི་དྲོ་རྒན་པ། ཁྱུག་ཙམ་ཡར་ཨ། འགྲོ། ཡ། ག་རེ་བྱས་སོང་ཕྱི་དྲོ་རྒན་པ། ངེད་ལ་ཁ་གང་འཐུང་འདུག་ཡིན་ད། བྱས་སོང་། ང་ཚོ་ཀོའི་ཀུ་གའི་དུས་སུ། 11་པའི་ཚེས་11་ལ་སྐད་གྲགས་ཆོད་རྗེས། ང་ཚོའི་ཕུགས་འདུན། ང་ནོར་མངོན་འགྱུར་ཐུབ་པ། དུས་སུ་ཨེ། བྱས་ན། རེད་ལོ་འགྲོ། རང་གར་བྱས་སོང་། འདི་རང་ལ་དགོས་ཡ་དེ་མ་རེད་པས། ང་ཚོའི་ཕུགས་འདུན་ཁྱེད་རྐྱང་ང་རྐང་དངུལ་ཁྲོམ་རར་ཞུགས། ཀྲུང་གོ་བྱ་གཞག་བསྐྲུན་ཡ་དེ་རེད་ད་ཕྱི་གྲོགས་རྒན་པ། གཅུང་པོ། རང་རྨོངས་གཉིད་ནས་སོས་ཤིག་ལས་རིགས་འདི་གར་སྟེགས་ཀོའི་ཀུ་ལ་ཡོད་རེད་ད། མ་རེད། ཀྲུང་གོ་ཡོད་རེད། ད་ག་ཡོད་རེད། ཞའོ་ལོ། དེ་སྔོན་རང་སློབ་གྲྭ་ནས་ཐོན་རྗེས་ང་མཉམ་དུ་བྱ་གཞག་བསྒྲུབས་པ་རེད། ད་ལྟ་རང་ལོ་ཆུང་ཆུང་སོང་ཙང་རང་འདོད་གཙོར་བཟུང་མ་བྱེད། ཕྱི་ཕྱོགས་རྒྱུས་མྱོང་ཡོད་པའི་མི་ཡིན། བྱས་ཙང་རྗེས་མ་རང་འགྱོད་པ་སྐྱེ་བ་མཐོང་འདོད་མི་འདུག་ག་དེ་ལས་ང་གཉིས་ཕར་འགྲོ། ངས་རང་བཤད་འོ། 270། ཡར་སྤར། ཡར་སྤར། སྤྱི་ཁྱབ་ཝང་ལགས། ཁ་གཏད་ཀྱི་300་སྤར་སོང་། ད་ག་འདྲ་ཆོག་རེད། རང་ཉིད་བྱེད་ཤིག་ཁ་གཏད་ཀྱི་ག་ཚོད་སྤར་ནས་ད་ག་ནང་བཞིན་སྤར་རྒྱུ་རེད། གོ་བྱུང་ངས། སྤྱི་ཁྱབ་ཝང་ལགས། རང་། བཀྲིས་ཤག་ཡ་ཁོང་ཚོ་ཤོག་ཤོག་ཤིག་ད་ཡིན་ད་མགྱོགས་ཟིན་ད། ཨོ་ཁ་ཤོག་ཤིག་ཨོ་ཁ་ཤོག་ཤིག་མགྱོགས་ཟིན་ད་མགྱོགས་ཟིན་ད། མགྱོགས་ཤོག་ཐོ་ཡག་རྒྱོབ་ཨ། གྲོང་མི་ཚོ། སྤྱི་ཁྱབ་ཝེ་ལགས་ཀྱིས་རྒྱབ་སྐྱོར་གནང་ཙང་ང་ཚོས་ཐུགས་རྗེ་ཞུ་དགོས་རེད་ད། ཝེ། ཁྱེད་རང་ཚོའི་གྲོང་ཚོ་ཡང་སྙིང་མི་ག་ཚད་ཡོད་རེད་ཨ། དུད་ཚང་བཅུ་གྲངས་ཁ་ཤས་ལས་ཡོད་མ་རེད་ཟེར་གྱི་འདུག་ག་ཨ་ཙི། མང་པོ་ཞེ་དྲག་ཡོད་རེད། རྒྱབ་རི་ལས་ང་ཚོའི་གྲོང་མི་མང་པོ་ཞེ་དྲག་ཡོད་རེད། རིན་གོང་མེད་པ་བྱས་རྫས་ལུད་སྤྲད་ཀྱི་ལབ་ཙང་ཚང་མ་ཡོང་བ་རེད། སྤྱི་ཁྱབ་ཝེ་ལགས། རྒྱབ་རིའི་ས་ཆ་ཚང་མ་བཀང་ཚར་ཤག་ག་རེ། ག་དུས་བཀང་བ་རེད་ཨ། ཤེས་མ་བྱུང་། ཨ་བོ། ཨ་བོ། རྒྱབ་རིའི་ས་སྟོང་མ་རེད་པས་ཨ། ཨ་ཙི། སྤྱི་ཁྱབ་ཝེ་ལགས། ཁྱེད་རང་གིས་རྒྱབ་རིའི་ས་ཕིང་གནང་མཁན་ཡིན་པས། མེད་མེད་མེད། སྐད་ཆ་དྲིས་པ་ཙམ་ཡིན། སྐད་ཆ་དྲིས་པ་ཙམ་ཡིན། ད་ལོ་གྲོང་མི་ཚོས་ས་ཆ་བཀང་བྱས་སྟབས་ཉེས་རེད་འདུག་ཨ། ག་རེ་སྟབས་ཉེས་རེད། དེ། བྱང་བུའི་སྒང་ལ་ཚང་མ་བྲིས་ཤག་སྦྱིན་བདག་ལགས། བྱང་བུའི་སྒང་ལ་བྲིས་པ་ཚང་མ་ཁོ་རང་ཚོའི་མིས་བཏབ་ཚར་ཤག་ཅོ། ཅོ་རང་ཇུས་དཔེ་རང་འདུག་ངས་ང་ཚོའི་ཐག་རིང་སྤུན་ཀྱག་ཚང་མ་སྐད་བཏང་བྱས་རུ་མི་རྒྱང་བཅུག་པ་ཡིན། རུ་མི་15་རྒྱང་རྫས་ལུད་15་ལེན་པ་ཡིན་ད། ངས་ད་དུང་རང་ལ་ཇུས་ཡག་པོ་ཞིག་འདོན་དགོས། ཤོད་དང་ཅོ། རང་གིས། ཨོ། རིའི་རྒྱབ་ཀྱི་ས་ཆ་ཏོག་ཙམ་ཅིག་རྒྱན་ཚར་ལེན། དེ་ནས་སྤུ་ཤིང་རྩི་བཏབ་ཤོག་དངོས་གནས། ཨ་ཅག་རྒྱ་ལོས། རང་ཇ་དེ་གྲངས་ཀ་རྒྱག་པར་རྒྱུགས་མ་གཏོགས། ཡང་གཅིག་ཚང་ཡོད་རྒྱུ་མ་རེད་ད། སུས་ཤི་རང་སྤྲད་འོ། ཨ་ཅོ། ཕ་ཤི་ད་ཕ་ཤི་ད། སྐོར་རྒྱག་དགོས་ཡིན་རང་ནང་རྒྱག་པར་རྒྱུགས། དེ་གར་ཅག་ཡིན་དགོས་རེད། ད་ག་ར་བོ། ཨ་ཅོ། ཅོ་རང་གིས་མི་ཚང་མ་སྤུ་ཤིང་རྩི་བཏབ་བཅུག་མཁན་ཡིན་པས། ཡིན་ད། བྱས་ན་ཡག་པོ་བྱུང་། འདི་ངས་བསམ་བློ་ཞིག་བཏང་། ཅོ། དོ་དགོང་ངའི་ནང་ལ་ཨ་རག་འཐུང་ག་ཤོག་ཨ། ངས་ཅོ་རང་ལ་ཇ་ཞིག་བཟོས་འོ། ཡིན་གཅིག་ཤོག་ཨ། བྱས་ན་དོ་དགོང་རང་ཁ་ལག་བཟོ་མ་རེད་པ། མི་ཚོའི་ནང་ལ་ཨ་རག་འཐུང་ཇ་བཟང་འགྲོ་ཉན་མ་རེད་པས། ང་གཉིས་ཇ་ཞིག་ཟེར་ནས་མ་འཕྲོད་པ་བྱེད་ཀྱི། བྱས་ན་ཡོང་ང་ཡོང་ང་ཟེར་ལབ་སོང་ཨ། སུས་ལབ་སོང་། ངས་ལབ་པ་ཆ་ཞོག་པཱ་ལགས། ཨ་མ་ལགས། ག་ལེ་བྱེད། ཨ་མ་ལགས། པཱ་ལགས། ལྕོག་གསུམ། ཚང་མ་ཚུར་རག་བྱུང་། པཱ་ལགས། ཨ་མ་ལགས། མེ་འཁོར་གྱི་འཁོར་སྐྱོད་ས་ཁྲ་ཐུག་དུས། ངས་ལམ་སང་དེ་སྔོན་ཁྱེད་རང་གིས་ང་ཚོར་བསྟན་གནང་བའི་ས་ཁྲ་དེ་དྲན་གསོས་བྱུང་། ལོ་འདིའི་གནམ་གང་གོང་མ་དེ། ཁྱེད་རང་ཡོ་རོབ་ནས་ཕེབས་འགྲོ་རེད། ཁྱེད་རང་གིས་གསུངས་པའི་གཏམ་དཔེ་ཚང་མ་ངས་ཉན་གྱི། ཁྱེད་རང་གིས་བདམས་གནང་བའི་གྲོང་ཁྱེར་དེ་ཚོ་སྤྱིའི་ཆ་ནས་ཁོང་ཚོ་དེ་ཚོ་དང་གཅིག་པ་རེད་ཤག་ཁྱེད་རང་གི་དགོངས་ཚུལ་ད་ཚད་ལས་བརྒལ་བ་རང་རེད།